རྒྱ་ནག་གཞུང་འབྲེལ་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཁ་སང་རེས་གཟའ་མིག་དམར་ཉིན། རྒྱ་ནག་ལྷོ་ཕྱོགས་ཀྱི་ཧུའུ་ནན་ཞིང་ཆེན་ཁྲང་ཏེ་གྲོང་ཁྱེར་གྱི་སློབ་ཆུང་ཞིག་གི་སྒོ་འགྲམ་དུ། མོ་ཊ་གཏོང་མཁན་ཞིག་གིས་སློབ་ཕྲུག་དང་ལམ་ཁ་ལ་འགྲོ་བཞིན་པའི་མི་ཚོགས་ཐོག་ལ་མོ་ཊས་རྡོག་རྫིས་བཏང་ནས། མི་འགའ་ཞིག་ལ་རྨས་སྐྱོན་ཕོག་ཡོད་པའི་གནས་ཚུལ་ཐོན་འདུག། རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཐོག་གི་བརྙན་པར་ཞིག་ལས། མོ་ཊ་དཀར་པོ་ཞིག་སློབ་གྲྭའི་ཉེ་འཁྲིས་སུ་བཞག་ཡོད་པ་དང་། མི་མང་པོ་ས་ལ་འགྱེལ་ཏེ་གནས་སྟངས་ཧ་ཅང་ཛ་དྲག་དང་ཟང་ཟིང་ཡིན་ཞིང་། སྐྱེས་པ་ཞིག་ལ་མི་ཚོགས་ཀྱིས་བསྐོར་ཏེ་གཅར་རྡུང་བྱེད་བཞིན་ཡོད་པ་རེད། མདའ་འཕེན་དོན་རྐྱེན་དེའི་འབྱུང་རྩ་ཅི་ཡིན་ཐད་ལ་ཤེས་རྟོགས་གསལ་པོ་བྱུང་ཐུབ་མེད་པ་རེད། ས་གནས་ཉེན་རྟོག་པས་དོན་རྐྱེན་བཟོ་མཁན་དེ་འཛིན་བཟུང་བྱས་ཡོད་པ་དང་། རྨས་སྐྱོན་ཕོག་མཁན་རྣམས་དུས་ཐོག་ཏུ་སྨན་ཁང་ནང་ལ་བསྐྱལ་ནས་ཚེ་སྲོག་ལ་ཉེན་ཁ་བྱུང་མ་སོང་ཞེས་བརྗོད་འདུག། དེ་ནི་འདས་པའི་ཉི་མ་8་ཙམ་གྱི་རིང་ལ་རྒྱ་ནག་ནང་ལ་མོ་ཊ་ཡིས་མི་ལ་གདོང་ཁ་བརྒྱབ་པའི་དོན་རྐྱེན་དང་། མི་ཚོགས་ལ་གྲི་བརྒྱབ་པའི་དོན་རྐྱེན་སོགས། དོན་མེད་གཞན་གྱི་ཚེ་སྲོག་ལ་རྒོལ་བའི་དོན་རྐྱེན་ཐེངས་གསུམ་པ་དེ་ཡིན་པའི་རྐྱེན་གྱིས། མི་ཚོ་ལ་ཧ་ལས་ཧང་སངས་སུ་གྱུར་ཏེ། འཇིགས་སུ་རུང་བའི་བྱེད་བབ་དེ་ལས། རྒྱ་ནག་གི་སྤྱི་ཚོགས་ཁྱོན་ཡོངས་སུ་བློ་འཚབ་ཆེན་པོ་སླེབས་བཞིན་པ་རེད། བདུན་ཕྲག་གཅིག་གི་སྔོན་ལ་དོགས་ཡོད་ཉེས་ཅན་ཧྥན་ཞེས་པ་ཞིག་གིས་བཟའ་ཚང་ཁ་འཐོར་དུས་རྒྱུ་ནོར་བགོ་བཤའ་རྒྱག་སྟངས་ལ་བློ་ཁ་མ་ཁེངས་པར། རྒྱ་ནག་ལྷོ་ཕྱོགས་ཀྱི་ཀྲུའུ་ཧའེ་གྲོང་ཁྱེར་ནང་གི་ལུས་རྩལ་རྩེད་ར་ཞིག་གི་མི་ཚོགས་སུ་མོ་ཊས་གདོང་ཁ་བརྒྱབ་ནས་མི་35་སྡེབ་གསོད་བཏང་ཡོད་པ་དང་། མི་43་ལ་རྨས་སྐྱོན་ཚབས་ཆེན་བཟོས་ཡོད་པ་རེད། དེ་བཞིན་ཡང་ཉིན་འགའ་ཤས་ཀྱི་རྗེས་སུ་སློབ་གྲྭ་ཐོན་ཟིན་པའི་སློབ་ཕྲུག་ཅིག་གིས་ཡིག་ཚད་མ་ལོངས་པའི་རྐྱེན་ལས་སློབ་གྲྭའི་ལག་ཁྱེར་མ་སྤྲད་པ་དང་། ལས་ཀ་ཡི་སྔོན་འགྲོ་སྦྱོང་བརྡར་ནང་ལ་གླ་ཆ་མ་སྤྲད་པར་བརྟེན། ཕྱིར་སློབ་གྲྭ་ལ་ལོག་ནས་མི་ཚོགས་ལ་གྲི་བརྒྱབ་སྟེ་མི་བརྒྱད་བསད་ཡོད་པ་དང་། མི་17་ལ་རྨས་སྐྱོན་ཚབས་ཆེན་བཟོས་ཡོད་པ་རེད། གོང་ཞུས་དོན་རྐྱེན་དེ་དག་གི་སྐོར་ལ་རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཐོག་ལ་བགྲོ་གླེང་སྣ་ཚོགས་ཡོང་བཞིན་པ་མ་ཟད། ཕྱི་ལོགས་ནས་ཀྱང་རྒྱ་ནག་གི་མི་ཚོ་ཡི་སེམས་ཁམས་བདེ་ཐང་གི་གནད་དོན་དེ་བཞིན། རྒྱ་ནག་ནང་ལ་དཔལ་འབྱོར་འཕེལ་ཚད་ཇེ་དལ་དུ་ཕྱིན་ནས། མི་མང་གི་འཚོ་བའི་གནོན་ཤུགས་ཆེ་རུ་འགྲོ་བཞིན་ཡོད་པ་དང་། གཞོན་སྐྱེས་ཚོ་ཡིས་ཁོང་ཚོ་ཡི་ཕ་མ་ཚོ་ཡི་དུས་སྐབས་ནང་བཞིན། རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ཆེན་པོ་འགྲོ་བའི་སྐབས་ལྟར་ཁེ་བཟང་རག་གི་མེད་པར་ཡིད་ཐང་ཆད་ཡོང་གི་ཡོད་པའི་ཐད་ལ་བགྲོ་གླེང་ཤུགས་ཆེན་བྱེད་བཞིན་ཡོད་ཀྱང་། རྒྱ་ནག་གཞུང་གིས་དམ་དྲག་དང་ཞིབ་བཤེར་ནན་མོ་བྱས་ཏེ་ནག་བསུབ་བཏང་ནས་མི་ཚོ་ལ་ཁོང་ཁྲོ་ཆེན་པོ་ལངས་བཅུག་གི་ཡོད་པ་རེད། ནམ་རྒྱུན་འཛམ་གླིང་ཐོག་ལ་བདེ་འཇགས་ཆེ་ཤོས་ཀྱི་རྒྱལ་ཁབ་གྲས་ཤིག་ཡིན་ཞེས་སྒྲོག་བཞིན་པའི་རྒྱ་ནག་རྒྱལ་ཁབ་ནང་ལ། ད་ལོ་ལོ་གཅིག་གི་ནང་ལ་ཉུང་མཐར་ཡང་མི་ལ་གྲི་བཙུགས་པའི་དོན་རྐྱེན་ཆེན་པོ་ཐེངས་དྲུག་བྱུང་ཡོད་པ་དང་། དོན་རྐྱེན་དེ་དག་གི་ཐུན་མོང་གི་ཆ་ཞིག་ཡོད་པ་དེ་ནི། དོན་རྐྱེན་བཟོ་མཁན་དེ་ཚོ་སྤྱི་ཚོགས་ནང་གི་མི་ཉམ་ཐག་གི་རིགས་ཡིན་པ་དང་། ཁོང་ཚོ་མང་ཆེ་བས་སོ་སོ་ལ་དྲང་པོ་མ་བྱུང་བ་དང་། སོ་སོ་ཡི་དཀའ་ངལ་དེ་ཚོ་སུ་ལ་ཡང་བཤད་ས་མེད་པའི་ཉམས་སྣང་ཡོང་མཁན་རྐྱང་རྐྱང་ཡིན་པ་རེད། ཨ་རིའི་མཉམ་འབྲེལ་གསར་ཁང་གིས་རྒྱ་ནག་ནང་ལ་མེ་མདའ་ལ་དམ་དྲག་ཆེན་པོ་ཡོད་པའི་རྐྱེན་གྱིས། མོ་ཊ་དང་གྲི་ནི་རྒྱ་ནག་ནང་གི་གྱོད་དོན་སློང་མཁན་དེ་ཚོ་ཡི་ལག་ཆ་གཙོ་བོར་གྱུར་ཡོད་པ་རེད་ཅེས་བརྗོད་འདུག། གོང་ཞུས་ཀྱི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཕུན་ཚོགས་དོན་གྲུབ་ཡིན།